ཡང་རྣམ་པ་ཚོ་ད་དེ་རིང་ཁ་རྩང་གི་སྐབས་སུ་བབས་པའི་གཏམ་དུས་སུ་བབས་པའི་འཆར་ཡིན་ན། ངས་མ་བཤད་བཤད་བཤད་ཁ་རེད། བཤད་མི་དགོས་རྒྱ་དེ་པོ་སི་རེད། མ་ཚིག་ཚིག་ཚིག་ཁ་རེད། མཚམས་མི་དགོས་ངོ་དཀར་མེ་ལོང་རེད། དེ་འདྲ་ཟེར་འདུག་དུས་སྤྲོ་སར་བློ་ཚིག་རྫོགས་འདུག་རྒྱུ་ཨ་རི་སྟོད་དབུས་གཙང་ཡོག་ལ་ཐོངས་ད་ཟེར་ཏེ། བར་ཁམས་པའི་ས་ནས་རྒྱུགས་ཟིག་ཟེར་ཏེ། མི་ཨ་མདོ་ཡོག་ལ་འཛུལ་ད་ཟེར་ཏེ། དེ་འདྲ་ཟེར་འདུག་ས་དེ་ནི་ལ་རི་རྩེ་ལ་དར་ལྕོག་འཛུགས་ཐབས། རི་སྐེད་ནས་ལྕགས་ཐག་འཐེན་ཐབས། རི་མཐའ་ལ་ཕ་བོང་བསྟན་ཐབས་ཟེར་འདུག་དུས། དྲིན་ཕ་མ་ལྟ་བུ་གི་རྒྱལ་ཁབ། བྱམས་སྙིང་རྗེ་ལྡན་པའི་གི་སྨན་པ། ཤེས་ཡོན་ཏན་ལྡན་པའི་མཁས་པ་རྣམས་ཀྱིས་ཆི་གསུངས་ཏེ་ཟེར་ན། ས་ལ་མ་འགྲོ་ནང་ལ་འདུག་ཟེར་ཏེ། མི་མང་འདུ་འཛོམས་མ་ཟིག་ཟེར་ཏེ། ནི་མི་མང་འཛོམས་ནི་ཇེ་མང་རེད་ད་ཟེར་ཏེ། ས་ལ་འགྲོ་དུས་ཁ་རས་རྒྱོབ་ཟེར་ཏེ། ཁ་དང་ལག་པ་གཙང་མ་ཁྲུས་ཟེར་ཏེ། ཁྲིམས་རང་རང་ས་ནས་སྲུང་འདུག་ཟེར་ཏེ། ཡུལ་རང་རང་ས་ལ་འདུག་ཤོག་ཟེར་ཏེ། འབྲུག་ཕོ་ཐོང་བཞིན་དུ་གནམ་ནས་བྲོས་ཏེ། ད་ལྟའི་མ་འོ་ཟེར་ན་འོན་པ་རེད་དེ། གློག་དམར་མོ་བཞིན་དུ་ས་ནས་འཁྱུག་སྟེ། ད་ལྟའི་མ་རིག་ཟེར་ན་ལོང་ང་རེད་དེ། ཁོང་རྣམ་པ་གི་གསུང་བཞག་ལས་དེ་བཟོ་དགོས་ཉིན་མོ། ཚིག་རྩ་བ་ཅན་ལ་ཉན་རྒྱུ་དང་། ཤ་རུས་པ་ཅན་ལ་གཏོགས་རྒྱུ་དང་། གོས་ཕུ་རུང་ཅན་ལ་འདོན་རྒྱུ་དང་། དེ་ཟེར་འདུག་ས་དེ་ན་ང་བུ་ཆུང་གི་བཟོ་དགོས་ནི་ཡ་ཟེར་ནི་ཡིད་ལ་བཞེས། གོག་ཟེར་ནི་སི་ཏེ་ཟེར། ཨ་ལ་སོ་ལ་ཡོ་བ་ཡོ་ཡོ་ཟེར། སོང་ལ་སོ་ལ་ཀོར་ཀོར་ཀོར་ཟེར། དེ་ནི་མདང་དེ་རིང་ཁ་བཙོང་གྱིས་དགོས་ཧེ་ཅེས་ཤོ་མོ། ད་ལུང་ཁུག་གི་འབྲོག་གྲོང་ཞིག་ལ་ནོར་ནད་དང་མཉམ་དུ་ཐོན་འདུག་ནོར་ནད་དང་མཉམ་དུ་ཐོན་འདུག་ས་དེ་ན་ལ་གཏམ་ཕར་རྫོགས་རྒྱུ་དང་ཚུར་རྫོགས་མི་རྫོགས་རྒྱུ་དང་དྲན་བཙོང་ཟེར་ཡོང་དུས། ད་རྒྱ་གྲོང་ལ་ཉོར་བཞིན་པའི་ང་གི་གྲོགས་པོ་འགའ་གིས་ང་ལ་བཟུང་ཐོང་གཏོང་འོང་ན། ད་ཁྱོད་ངོ་མ་སྐྱིད་པོ་འགྲོ་འདུག་ཟེར། ང་སྐྱིད་པོ་ལུས་མཐོ་སྒང་གི་ས་ཆ་རྫོགས་དགོས་སའི་ཁོར་ཡུག་བཙོང་ས་རེད། ནང་གི་སེམས་རྒྱུད་བཟང་ས་རེད། ཆར་མ་འབབ་ཐམས་ཅད་བདུད་རྩི་རེད། རྩྭ་ཡར་སྐྱེས་ཐམས་ཅད་སྨན་མཆོག་རེད། ང་གི་རྒྱབ་ལ་ཡོད་ལི་ནོར་ནད་འདི་ཚོ་གི་ཟ་འདུག་རྒྱུ་སྨན་རྩྭ་རེད། སྣང་འདུག་རྒྱུ་གཏེར་ཆུ་རེད། ཁོང་ཚོ་གི་འདི་ནས་གྲུབ་པའི་གི་བཟོ་དགོས་ནི་ཤ་མར་ཐུད་སོང་དཀར་མར་བཅུ་སོང་ལ་སོགས་པ་དེ་ཅི་རིན་ཆེན་གི་རུ་པ་ཅུང་ཅུང་རེད་དེ་ཡོད་ལ་རེད་གོ། 抖音。